བཅུ་པ་དུག་གི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་མངོན་བརྗོད་དེ་དབུ་འཛུགས་ཞུ་ཡས་ཡིན། དེ་རིང་གི་མངོན་བརྗོད་དང་པོ་དེ་མིག་གི་མངོན་བརྗོད། མིག་མིག་མ་དང་མིག་མ་གུ་མིག་ག་མིག་མིག་གི་མངོན་བརྗོད་རེད། མིག་གི་མངོན་བརྗོད་ལ་ག་རེ་འདུག་ལབ་པ་ཡིན་ན་ཚིག་རྐང་གཉིས་འདུག་ལྟ་བྱེད་འདྲེན་བྱེད་ལྷའི་སྒྲོན་མ། སྣང་བྱེད་ལྕགས་ཀྱུ་ཅན་གྱི་མིང་། འདུག་ཨ། ད་དང་པོ། མིག་གི་མངོན་བརྗོད་དང་པོ་དེ་ལྟ་བྱེད། འཇིག་རྟེན་གྱི་དངོས་པོ་ཀུན་ལ་ལྟ་བར་བྱེད་པ་ཡིན་ཙང་། འཇིག་རྟེན་གྱི་དངོས་པོ་ཀུན་ལྟ་ཡག་ཡིན་པ་ཡིན་ཙང་། ལྟ་ཡག་གི་དངོས་པོ་ཡིན་པ་ཡིན་ཙང་། བྱས་ཙང་ལྟ་བྱེད་ཟེར་ལ། འཇིག་རྟེན་དངོས་པོ་ཀུན་ལ་ལྟ་བར་བྱེད་པ་ན་ལྟ་བྱེད་ཟེར་ལབ་རེད། འོ་ན་འཇིག་རྟེན་ནང་མཐོང་ཆོས་སུ་མང་པོ་ཡོད། འོ་དེ་ཚང་མ་ལ་ལྟ་བར་བྱེད་པ་ལ་དེ་ནི་ལྟ་བྱེད་ལབ་པ་རེད་ལབ་རེད། འདྲེན་བྱེད། འའོ་ད་ར་ཏ་འདྲ་འགྲེང་བུ་འདྲེ་ན་འདྲེན། བ་དེ་ཆ་འདྲེན་བྱེད་ཟེར་ཏེ་འཇིག་རྟེན་གྱི་དངོས་པོ་ཀུན། གང་ཡང་འདྲེན་པ། གང་ཡང་འདྲེན་ན་ག་འདྲེན་པ་ཟེར་ན། ད་སྤྱིར་ན་ང་ཚོ་འདྲེན་པ་ཟེར་ན་འཐེན་པ་འདྲ་ཟེར་དགོས་རེད། ག་ལེར་ལྟ་བ་ཡིན་ན་ཡང་གསལ་པོ་མཐོང་གི་ཡོད་པ་ལ་བརྟེན་ནས་འོ་དེ་འདྲེན་བྱེད་ཟེར་ལབ་རེད། འདྲེན་ན་གསལ་བ། འདྲེན་ན་གང་དེ་གསལ་བ་གསལ་བ་ལྟ་བུ་སོགས། གང་ལ་འདྲེན་པ་ཡིན་ན། གང་ལ་ལྟ་བ་ཡིན་ན་ཡང་གསལ་པོ་མཐོང་བ་དེ་ནི་འདྲེན་བྱེད་ཟེར་དགོས་ཟེར་ལབ། ད་དེ་གཞུག་དེ་ལ་གསུམ་པ་དེ་ལྷའི་སྒྲོན་མེ། སྒྲོན་མེ་ཟེར་ན་སྤྱིར་བཏང་ང་ཚོ་ཞུན་མར་དེ་ཚོར་ཟེར་ཡོད་རེད། ཞུན་མར་དང་སྒྲོན་མེ་དོན་གཅིག་རེད་བ། ལྷའི་ཞུན་མར་ལ་དཔེ་བྱས་ནས། ལྷའི་ཞུན་མར་ལ་དཔེ་བྱས་ནས་དེ་དང་འདྲ་བ་ལ་བརྟེན་ནས། དེ་དང་འདྲ་བའི་གསལ་པོ་ཡོད་པ་ལ་བརྟེན་ནས། ལྷའི་ཞུན་མར་ལ་དཔེ་བྱས་ནས་དེ་དང་འདྲ་པོ་མིག་དེ་ཡང་གསལ་པོ་ཡོད་པ། དེ་དང་གསལ་པོ་ཡོད་པ་ལ་བརྟེན་ནས། བྱས་ཙང་འོ་དེ་ལྷའི་སྒྲོན། མིག་ལ་ལྷའི་སྒྲོན་མེ་བཏགས་པ། སྒྲོན་མ་བཏགས་པ། སྒྲོན་མ་ཟེར་ན་ང་ཚོ་ཅི་འདི་ཟེར་བ། སྤྱིར་བཏང་སྒྲོན་མེ་ཟེར་ན་ང་ཚོ་འདི་ཟེར་བ་ར། ག་རེ་ཞུན་མར་ལ་སྒྲོན་མེ་ཟེར་བ་ར། སྣང་བྱེད་ཟེར་ན་མཐོང་། སྣང་བ་ཟེར་ན་མཐོང་བ་ར། འོ་འཇིག་རྟེན་གྱི་དངོས་པོ་ཀུན། དངོས་པོ་ཐམས་ཅད་གསལ་བར་བྱེད་པས་ན། འོ་སྣང་བྱེད་ཟེར་ལ། སྣང་བ་གསལ་བ། སྣང་བ་དང་གསལ་བ་དོན་དག་གཅིག་རེད་བ། སྣང་བ་གསལ་བ། ལྕགས་ཀྱུ་ཟེར། ད་འདི་བོད་པའི་ཚིག་མ་རེད། ལྕགས་ཀྱུ་ཟེར་དེ་རྒྱ་གར་གྱི་སྐད། རྒྱ་གར་སྐད་ལ། རྒྱ་གར་གྱི་སྐད་བོད་སྐད་དུ། ག་ཟེར་ན་བོད་སྐད་དུ་ལྕགས་ཀྱུ་དེ་བོད་སྐད་བསྒྱུར་བ་ན་སྤྱན། ས་པ་བཏགས་སྤ་དེ་ཅ་ན་སྤྱན་ཟེར། ང་ཚོ་མིག་གི་ཞེ་ས་སྤྱན་ཡིན་པ། འོ་དེ་ལ་དེ་རིང་གི་ག་རེ་བཏགས་ཟེར་ལབ་ན་མིག་གི་མངོན་བརྗོད་འདུག་འདུག་བ། མིག་གི་མངོན་བརྗོད་འདི་འདུག་བ། ག་ས་ལྔ་འདུག་བ། འོ་དེ་ངེས་པ་བྱེད། ད་དེ་གཞུག་དེ་ལ་གཉིས་པ་དེ་ག་རེ་འདུག་ཟེར་ལབ་པ། རྣ་བ་དང་། ར་རྣ་བཏགས་རྣ། ར་རྣ་བཏགས་རྣ། རྣ་བ་དང་། རྣ་བ་དང་སྣ་འདུག་བ། རྣ་བ་དང་། རྣ་བ་དང་སྣ་ཡི། རྣ་བ་དང་། རྣ་བ་དང་སྣ་ཡི་མིང་གི་མངོན་བརྗོད་དེ་འདུག་ད། ག་རེ་འདུག་ཟེར་ལབ་པ་ཡིན་ན་སྒྲ་འཛིན་ཐོས་འཛིན་ཟེར་འདུག་བ། སྒྲ་འཛིན་ཐོས་འཛིན། སྒྲ་འཛིན་ཐོས། པ་འོག་དེ་མཉམ་དུ་བྲིས་ཤེ་ན་མཉམ་དུ་ཚིག་སྤྱིར་བཏང་རྩ་བ་མཉམ་དུ་ཡོད་རེད། སྒྲ་འཛིན་ཐོས་འཛིན། སྒྲ་འཛིན་ཐོས་འཛིན། ཉན་བྱེད། ཉན་བྱེད་སྙན། སྒྲ་འཛིན་ཐོས་འཛིན་ཉན་བྱེད་སྙན་འདུག་སྒྲ་འཛིན་ཐོས་འཛིན་ཉན་བྱེད་སྙན། རྣ་བའི་མིང་སྟེ་མཉམ་དུ་ལ་ཡོད་རེད་པ། སྣོམ་བྱེད་བཤང་། དྲི་འཛིན་དྲིས་ལན་སྣ་ཡི་མིང་། སྣ་དང་། ས་སྣ་བཏགས་སྣ་དང་། ར་སྣ་བཏགས་སྣ། ས་སྣ་བཏགས་སྣ་དྲི་མ་སྣོམ་ཡག་སྣ་དེ་རེད་བ། ར་སྣ་བཏགས་སྣ་ཟེར་དུས་ཨམ་ཅོག་སྣ་དེ་རེད་བ། དང་པོ་ར་སྣ་བཏགས་སྣ་དེ། ར་སྣ་བཏགས་སྣ་དེ་རེད། ར་སྣ་བཏགས་སྣ་དེ་རེད་འདུག་བ། དེ་སྤྱིར་བཏང་ཁོ་རྩ་བ་དེ་མཉམ་དུ་འདུག་བ། སྒྲ་འཛིན་ཐོས་འཛིན། ཉན་བྱེད་སྙན། རྣ་བའི་མིང་། རྣ་བའི་མིང་སྟེ། སྣོམ་བྱེད་བཤང་། དྲི་འཛིན། དྲིས་ལན་སྣ་ཡི་མིང་སོ། སྣ་ཡི་མིང་། སྣ་ཡི་འདི་ག་ས། རྣ་བའི་མངོན་བརྗོད་དང་སྣ་ཡི་མངོན་བརྗོད་མཉམ་དུ་ལ་ཡོད་རེད། ད་དང་པོ་ཕ་གི་ནང་ལ་སྣ་ཡི་གི་མངོན་བརྗོད་དང་པོ་དེ་སྒྲ་འཛིན་ལབ་དགོས་རྒྱུ་མཚན་ག་ས་ལབ་པ་ཡིན་ན། རྣ་བའི་ར་སྣ་བཏགས་རྣ། རྣ་བའི་གི་སྒྲ་མཐའ་དག་ཧ་གོ་ཐུབ་ཀྱི་ཡོད་རེད། འོ་སྒྲ་ཧ་གོ་ཐུབ། སྒྲ་འཛིན་པ། སྒྲ་ཧ་གོ་བ་དེ་ནི་སྒྲ་འཛིན་ལབ་རེད། སྒྲ་འཛིན་པ་ཡང་ན་སྒྲ་གང་ཡིན་པ་ཧ་གོ་ཐུབ་པ་དེ་ནི། ཧ་གོ་ཐུབ་པ་ལ་བརྟེན་ནས་སྒྲ་འཛིན་ལབ་རེད། ཐོས་འཛིན་ཟེར་ན་ཐོས་པ། གོ་བ་གཅིག་པ་གཅིག་ར། ག་ས་སྒྲ་མཐའ་དག་གོ་བ་ལ་བརྟེན་ནས་ཐོས་འཛིན་ཟེར་ལ། སྒྲ་མཐའ་དག་ཨམ་ཅོག་གིས་གོ་བ་ལ་བརྟེན་ནས་ཐོས་འཛིན་ཟེར་ལབ་རེད། ཉན་བྱེད་ཟེར་ན་སྒྲ་མཐའ་དག་ཉན་ཡག་གི། ཉན་པར་བྱེད་པའི་གི། ཉན་པར་བྱེད་པ། ཉན་པར། རྣ་བ་དེ་སྒྲ་ཐམས་ཅད་ཉན་པར་བྱེད་པ་དེ་ནི་ཉན་བྱེད། ཉན་ཡག་གི་ད་མདོ་མ་ཟེར་ན་ཉན་ཡག་གི་དངོས་པོ་དེ་ཨམ་ཅོག་ཡིན་པ་ལ་བརྟེན་ནས་ཉན་བྱེད་ཟེར་ལབ་རེད། སྙན་ཟེར་དེ་ད་རྣ་བའི་ཞེ་ས་རེད་བ། ས་ཉ་བཏགས་རྣ་བའི་ཞེ་ས་ནི་ག་ས། རྣ་བའི་ཞེ་ཚིག་དེ་སྙན། རྣ་བའི་ཞེ་ཚིག་ལ་ས་ཉ་བཏགས་སྙ་ན་སྙན། སྙན་མཆོག་ཟེར་འདུག་ང་ཚོ། རྣ་བ་ལ་རྣ་བ་ཞེས་བྱ་སྙན་མཆོག་ཟེར་འདུག་འོ་དེ་གཅིག་བྱས། ད་ས་སྣ་བཏགས་སྣ་གི། ས་སྣ་བཏགས་སྣ་གི། ས་སྣ་བཏགས་སྣ་གི་མངོན་བརྗོད་དེ་དང་པོ་སྣོམ་བྱེད་འདུག་ས་སྣ་བཏགས་སྣ་ན་རོ་སྣོ་མ་སྣོམ། བ་ཡ་བཏགས་བྱ་སྣོམ་བྱེད་ཟེར་ན་དྲི་མ་ལ། དྲི་མ་གང་ཡིན་རུང་སྣོམ་ཡག་ང་སྣོམ་གི་ཟེར། ནམ་རྒྱུན་ང་སྣོམ་གི་སྣོམ་ཟེར། དྲི་མ་སྣོམ་པ་ཟེར་ཡོད། འོ་དེ་སྣོམ་ཡག་གི། ག་ས་མ་སོང་ན་དེ། དངོས་པོ་ཟེར་བ་སྣོམ་ཡག་གི་དེ་གཅིག་ཁུ་སྣོམ་ཐུབ་ཀྱི་ཡོད་པར་བརྟེན་ནས། སྣ་དེ་གི་དྲི་མ་གང་ཡིན་པ། དྲི་མ་ཞིམ་པོ་དང་དྲི་མ་སྡུག་ཅག་གང་ཡིན་པ་དེ། དྲི་མ་ཚོར་བ་དང་དྲི་མ་ཞིམ་པ་གང་ཡིན་སྣོམ་ཐུབ་ཀྱི་ཡོད་པར་བརྟེན་ནས། འོ་སྣ་ནས་དྲི་གང་ཡང་རུང་ཡིན་རུང་སྣོམ་པ་དེ། སྣོམ་པ་དེ་ག་ས་དྲི་ཚོར་ཐུབ་ཀྱི་ཡོད་པར་བརྟེན་ནས་ག་ས་ལ་སྣོམ་བྱེད་ཟེར་དགོས་པ་རེད་ལ། བཤང་ཟེར་སྣའི་ཞེ་ས་རེད་བ། ཤང་ཟེར་ན་སྣ་ཤ་ད་མང་པོ་འཆང་ས་ཡིན་པ། ཤང་སྣ་ལ་ཤང་ཤང་ཨེ་མ་མང་པོ་འཆང་ཡིན་པ། སྣ་ཤ་ཡི་ཞེ་ས་སྣ་ཡི་ཞེ་ས་རེད་བ། དྲི་འཛིན་ཟེར་དྲི་མ་འཛིན་གྱི་ཡོད་རེད་བ། ད་ཨམ་ཅོག་ལ་ཐོས་འཛིན་ལབ་སོང་ཨ། ད་སྣ་ལ་དྲི་འཛིན་དྲི་མ་འཛིན་ཐུབ་པ་དེ་ནི་དྲི་མ་འཛིན་ཐུབ་པ་དེ་ནི་དྲི་འཛིན་རེད། དྲི་མ་འཛིན་པར་བྱེད་པ་དེ་ནི་དྲི་འཛིན་ལབ་རེད། དྲི་ཆེན་དྲི་ལེན་ལབ་རེད། དྲི་མ་འཛིན་པ་དང་དྲི་མ་ལེན་ཁོ་གཉིས་གཅིག་པ་གཅིག་རྐྱང་རེད། དྲི་མ་འཛིན་པ་དྲི་མ་ལེན་པ་གཉིས་གཅིག་པ་གཅིག་རྐྱང་རེད། དྲི་འཛིན་དང་དྲི་ལེན་གཉིས་དྲི་མ་ག་ང་ཚོ་གོ་བའི་ཁ་ས་འདི་དྲི་མ་འཛིན་པར་བྱེད་པ་དེ་དྲི་འཛིན། འོ་ན་དྲི་མ་ལེན་པར་བྱེད་པ་ལ་ནི་དྲི་ལེན་ཟེར་གོ། དྲི་འཛིན་དང་དྲི་ལེན་གཉིས་གཅིག་པ་ཡིན་ས་རེད། འོ་དེའི་བར་དུ་ག་རེ་ཚར་བ་རེད། མངོན་བརྗོད། རྣ་བ་དང་སྣ་ཡི་མངོན་བརྗོད་དེ་ཚར་བ་རེད། ད་དེ་རིང་གི་གསུམ་པ་དེ། མངོན་བརྗོད་གསུམ་པ་དེ་ག་འདུག་ཟེར་ལབ་ཡོད་ན་མཁས་པའི་མིང་། མཁས་པའི་མིང་དེ་མང་པོ་ཡོད་རེད། ད་མཁས་པའི་མིང་དེ་ན་ཕལ་ཆེར་ཤོ་ལོ་ཀ་གཅིག་ཡོད་རེད། ཤོ་ལོ་ཀ་གཅིག་མཁས་པའི་མིང་འདི་ནང་ལ། མཁས་པའི་མིང་ཁོ་རང་ལ་ཤོ་ལོ་ཀ་གཅིག་འདུག་བ། ཤོ་ལོ་ཀ་གཅིག་ཟེར་ན་ཚིག་རྐང་བཞི་ཏག་ཏག་ཡོད་རེད། ཕལ་ཆེར་འདུག་བ། བློ་ལྡན་སེམས་ཤེས་དུ་ཡིག་ཅན། དཔྱོད་ལྡན་རྣམ་གསལ་དྲན་པའི་དབང་། གསལ་གོ་ཀུན་རིག་གྲངས་ཅན་མཛངས། རིག་པའི་དཔའ་བོ་མཁས་པའི་མིང་སོ། ཚིགས་བཅད་གཅིག་ཏག་ཏག་ཡོད་རེད། མཁས་པའི་མིང་དུ་བློ་ལྡན་བློ་དང་ལྡན་པ་བསམ་བློ་བཏང་ཡ་ཡོད་མཁན། བློ་གྲོས་ཀྱི་འཇུག་པ་དང་ལྡན་པ། མདོར་བསྡུས་ན་གང་ལ་ཡིན་པ་ཡིན་ན་ལ་བསམ་བློ་བཏང་ཡ་གི་ནུས་པ་དང་ལྡན་པ་གཅིག་ལ་བློ་ལྡན་ཟེར་ལབ་རེད། སེམས་ཤེས། གནས་ཚུལ་ག་རེ་ཡིན་པ་ཡིན་ན་ཡང་གནས་ཚུལ་ཅི་ཡིན་ན་གང་ཡིན་རུང་འོ་དེ་ལ་བསམ་བློ་གཏོང་ཐུབ། བསམ་བློ་གཏོང་ཐུབ་པ་དེ་ནི་བསམ་བློ་གཏོང་ཤེས་མཁན་ཅིག་ལ་རེད་བ། ལེགས་པ་དང་ཉེས་པ་བསམ་བློ་གཏོང་ཤེས་མཁན་ཅིག་ལ་བསམ་ཤེས་ཟེར་ལབ་རེད། དུ་ཡིག་ཅན་ད་དེ་དེ་ཁག་པོ་རེད། ད་གོ་བ་ལེན་ཐུབ་མི་འདུག་ཞེ་དྲག་ད་ཡི་དུས་ཟེར་དུས་ཡ་གི་གུ་ཡི་གེ་ཅན། དུ་ཡིག་ཅན་ཟེར་ག་རེ་ཟེར་ལབ་པ་ཡིན་ན། སྐབས་འདི་རུ་སྐབས་དེ་ཡི་དུས་སུ་ག་ས་རང་ལས་མཁས་པའི་ཤེས་རབ་ཅན་མེད་པ་ལ། སྔན་མ་སྔན་མ་དུས་ཀྱི་མི་མཁས་པ་ཅིག་མཁས་པ་དཀོན་པོ་ཡོད་པར་བརྟེན་ནས་མི་མཁས་པ་ཅིག་ཡོད་ན་ཁོ་རང་ལས་མཁས་པའི་ཡུལ་དེ་ན་མེད་པ་ལ་བརྟེན་དུ་ཡིག་ཅན་ཟེར་བ་ཟེར། ཡུལ་གཅིག་ལ་ཡིན་པ་ཡིན་ན་ཁོ་རང་མ་གཏོགས་མཁས་པ་མེད་པར་བརྟེན་ནས་མཁས་པ་དཀོན་པོ་ཡོད་པར་བརྟེན་དུ་སྐབས་དེ་དུས་སུ་རང་ལས་མཁས་པའི་ཤེས་རབ་ཅན་མེད་པ་ལ་བརྟེན་ནས་ག་ས་མི་ལ་དུ་ཡིག་ཅན་ཟེར་བ་དེ་ཏག་ཏག་གོ་བ་ལེན་ཐུབ་མ་སོང་། དེ་འདྲ་ཞིག་བྲིས་ཤག་དཔྱོད་ལྡན་ཟེར་མ་དཔྱོད་ལྡན་ཟེར་ན་དཔྱོད་ཟེར་ན་རྣམ་དཔྱོད་ཟེར་བ་རེད། རྣམ་དཔྱོད་དང་ལྡན་པ་བསམ་བློ་བཏང་ཡོད། རིག་པའི་གནས་ལ་དཔྱོད་བརྟག་དཔྱད་བྱེད་ཤེས་མཁན། རིག་པའི་གནས་ལ་ཤེས་བྱའི་ཡོན་ཏན་གནས་ལ་བརྟག་དཔྱད་བྱེད་མཁན། ཚན་རིག་པ་དེ་ཚོས་བརྟག་དཔྱད་ཞེ་པོ་བྱེད་ཀྱི་ཡོད། དེ་དཔྱོད་ལྡན་ཟེར་བ་ཚན་རིག་པ་དེ་བརྟག་དཔྱད་མཐར་ཕྱིན་པ་བྱེད་མཁན། ང་ནང་པ་སངས་རྒྱས་པའི་ཆོས་སློབ་སྦྱོང་བྱེད་མཁན་དེ་ཚོ་བརྟག་དཔྱད་མཐར་ཕྱིན། ཚད་མའི་རིག་པའི་སྒོ་ནས་བརྟག་དཔྱད་མཐར་ཕྱིན་པ་བྱེད་པ་དེ་དཔྱོད་ལྡན་ཟེར་ལབ་རེད། རྣམ་གསལ་ཟེར་འདུག་ཤེས་བྱ་བློ་གྲོས་ཀུན་ལ་ད་མཁས་པ་ཡིན་པ་ཡིན་ཙང་ཤེས་བྱ་ཐམས་ཅད་ང་ཚོ་གཅིག་ཐ་ལྷམ་མེ་གསལ་དུ་ཡོད་རེད་བ། བློ་གྲོས་རིག་པ་དེ་གསལ་པོ་ཞེ་པོ་ཡོད་རེད་བ། དྲན་ཤེས་ད་དྲན་པའི་དབང་། དྲན་པའི་དབང་དྲན་ཤེས་བརྟན་པོ་དང་དབང་པོ་དང་དྲན་ཤེས་བརྟན་པོ་དབང་པོ་རེད་བ། མཁས་པ་དེ་ཚོ་དྲན་ཤེས་བརྟན་པོ་གང་ཤེས་པ་རེད་བ། དཔེར་ན་ང་ཚོ་དྲན་ཤེས་བརྟན་པོ་མེད་པ་དེ་ནི་མཁས་པ་ཆགས་རོགས་བྱེད་ཀྱི་ཡོད་མ་རེད་བ། དེ་མ་གཏོགས་ཆུང་ཆུང་ནས་ཕྱིན་ཡོན་ཏན་ཅན་འདི་འདྲ་11་12་13་སླེབས་དུས་ང་ལ་མཁས་པ་ཆགས་དགོས་རེད། ང་ཚོ་མང་ཆེ་བྱེད་འགྲོ་བའི་དྲན་ཤེས་བརྟན་པོ་བསྡད་ཀྱི་ཡོད་མ་རེད་བ། འོ་དེ་དྲན་པའི་ག་ས་དྲན་པའི་དབང་། དྲན་པའི་དབང་དང་དྲན་ཤེས་བརྟན་པའི་དབང་པོ་དང་དྲན་པ་དཔེ་མི་སྲིད་བརྟན་པོ་ཡོད་མཁན་ཅིག་ལ་དྲན་ཤེས་དབང་ཟེར་བ་རེད་ལབ་རེད། གསལ་གོ་འདུག་བ། གོ་གསལ་ལ་གསལ་ས་ག་ན་གསལ། ཤེས་བྱ་ཐམས་ཅད་ཤེས་བྱ་ཀུན་ཤེས་བྱ་ཀུན་ཤེས་བྱའི་གནས་ཀུན་གསལ་བའི་རིག་གོ། གསལ་བའི་རིག་གོ་དང་ལྡན་པ་དང་མདོར་བསྡུས་ན་ཤེས་བྱ་ཡོན་ཏན་ཐམས་ཅད་གསལ་བའི་རིག་པའི་སྒོ་དེ་སུ་ལ་ཡོད་ཟེར་ན་མཁས་པ་ལ་ཡོད་པ་དེ་ནི་གསལ་གོ་ཟེར་ཡིན་ས་རེད། ཀུན་རིག་ཟེར་ན་རིག་པ་ཟེར་ན་རིག་པའི་གནས་ཀུན་ལ་གསལ་བ་རིག་པ་གསལ་བ་ཤེས་པ་དེ་ནི་ཀུན་རིག་ཟེར་བ། རིག་པའི་གནས་ཀུན་ལ་གསལ་ཅིང་རིག་པ་ནི་མཁས་པའོ། དེ་ཀུན་རིག་མཁས་པ་ལ་ཀུན་རིག་ཟེར་བ་རེད་ར། ད་འོ་དེ་ཡང་མིང་མང་པོ་ཞིག་འདུག་བ། གྲངས་ཅན་མཛངས་ཟེར་ད་ག་གྲངས་ང་ཟེར་གྲངས་ཅ་ན་ཅན་མོ་མཛངས་ང་ཟེར། ཤེས་བྱའི་གནས་ཀུན་གནས་དུ་མ་དང་ལྡན་པ། ད་གྲངས་ཅན་མཛངས་ཟེར་ལ་ཤེས་བྱ་མང་པོ་ཅིག་ཤེས་པ་ལ་བརྟེན་ནས་མདོ་དེང་གོ་བ་ལེན་ཞིང་འདི་འདུག་ཤེས་བྱ་མང་པོ་ཤེས་བྱའི་གནས་དུ་མ་ཤེས་པ་ལ་བརྟེན་ནས་འོ་དེ་མཁས་པའི་མིང་གཞན་པ་ལ་མཁས་པ་ལ་མིང་གཞན་པ་ག་རེ་ཟེར་ལབ་པ་ཡིན་ན་མཁས་པ་དེ་ཚོ་ཤེས་བྱའི་རིག་པའི་གནས་མང་པོ་ཤེས་ག་ས་མཁས་པ་དེ་ཚོ་ཤེས་བྱའི་རིག་པའི་གནས་མང་པོ་ཤེས་པ་མཁྱེན་པ་ལ་བརྟེན་ནས་མཁས་པའི་མིང་གཞན་པ་ལ་ག་རེ་ཟེར་བ་རེད། གྲངས་ཅན་མཛངས་ཟེར་བ་རེད་ལ། རིག་པའི་དཔའ་བོ་རེད་བ་ད། རིག་པའི་གནས་ལ་དཔེ་མི་སྲིད་ཀྱི་མཁས་པ་ཡོད་པ་དེ་ནི་རིག་པའི་དཔའ་བོ་ཟེར། རིག་པའི་ནང་ལ་མཆོག་ཏུ་གྱུར་པ་དེ་མཁས་པ་ཡིན་པ་དེ་རིག་པའི་ནང་ལ་རིག་པ་ཡག་པོ་ཡོད་པ་དེ་མཁས་པ། རིག་པ་མེད་ན་མཁས་པ་ཡག་པོ་མཁས་པ་ཆགས་མ་རེད། རིག་པའི་གནས་གང་ལ་ཡང་མཁས་ཤིང་རིག་པའི་དཔའ་བོ་དང་རིག་པ་དག་དེ་བློ་ཁོག་དང་རིག་པ་དང་མདོར་བསྡུ་བས་ན་རིག་པའི་གནས་གང་ལ་ཡང་མཁས་པ་ཡོད་པ་ལ་བརྟེན་ནས་འོ་དེ་ལ་ག་ཟེར་ན་རིག་པའི་དཔའ་བོ་ཟེར་བ་རེད་ཟེར། འོ་འདི་བར་དུ་ག་རེ་ཕྱིན་པ་ཟེར་ལབ་པ་ཡིན་ན་ད་ལྟ་ང་ཚོ་མང་ཤོས་དེ་མཁས་པའི་མིང་གི་རྣམ་གྲངས་དེ་མང་ཤོས་འདུག་ད་དེ་གཞུག་དེ་ལ་ག་རེ་འདུག་ཟེར་ལབ་པ་ཡིན་ན་རྒྱལ་པོའི་མིང་གི་རྣམ་གྲངས་ཅིག་འདུག་རྒྱལ་པོའི་མིང་གི་རྣམ་གྲངས་དེ། ད་གཟིགས་ཤོག་རྒྱལ་པོའི་མིང་གི་རྣམ་གྲངས་དེ་ག་རེ་འདུག་ཟེར་ལབ་པ་ཡིན་ན་དེ་ཚིག་རྐང་གསུམ་འདུག་ས་སྐྱོང་མི་ལྕེ་དཔུང་པ་སྐྱེས་འདུག་ས་སྐྱོང་མི་ལྕེ་དཔུང་པ་སྐྱེས། མ་སྐྱོབ་ས་སྤྱོད་ སྐྱེ་དགུའི་བདག་ས་བདག་མི་དབང་རྒྱལ་པོའི་མིང་ཚིག་རྐང་གསུམ་འདུག་བ། ས་སྐྱོང་། ཁོ་རང་གི་འོག་ལ་ཡོད་མཁན་མངའ་ཁོངས་ཐམས་ཅད། མངའ་ཁོངས་ཀྱི་ས་ཐམས་ཅད་ཁོ་རང་གིས་ལྟ་རྟོག་བྱེད་ཐུབ་ཀྱི་ཡོད་པ་བརྟེན་ནས་ཅིག་ས་སྐྱོང་ལབ་རེད། ཁོ་རང་གི་ད་ཁོ་རང་འབངས་མི་སེར་འབངས་མི་སེར་ལ་ས་ཡོད་རེད། འོ་དེ་ཐམས་ཅད་ཁོ་རང་གི་ཁོ་ས་ཁོ་རང་གི་མངའ་ཁོངས་ཀྱི་ས་རྣམས་སྐྱོང་བར་བྱེད་པའམ་བདག་སྐྱོང་འཛིན་སྐྱོང་བྱེད་ཐུབ་པ་ལ་བརྟེན་ནས་ས་སྐྱོང་ཟེར་བ་རེད། མི་རྗེ་ཟེར་ན་མིའི་རྒྱལ་པོ་ཟེར་བ་རེད། མིའི་རྗེ་བོ་དེ་འབངས་མི་གི་མི་སེར་གྱི་མི་སེར་རྣམས་ཀྱི་རྗེ་བོ་དང་རྒྱལ་པོ་གཅིག་མི་རྗེ་དང་མི་རྗེ་དང་རྒྱལ་པོ་གཅིག་པ་རེད། མིའི་རྒྱལ་པོ་ཟེར་བ་རེད། ད་དཔུང་པ་སྐྱེས་ཟེར་དོ་ཡང་འདི། དོ་པ་ཤོ་ཅུ་དཔུང་ང་དཔུང་པ་ས་ཀ་ད་ཀ་ཡི་ད་སྐྱ་འགྲེང་བུ་སྐྱེ་ཟེར་དཔུང་པ་སྐྱེས་ཟེར་དུས་ང་ཕྱི་དང་དཔུང་པ་ཟེར་ང་ཚོ་དཔུང་པ་གཉིས་ཡོད་བ། ལག་པ་སྒང་སྒང་དེ་ལ་དཔུང་པ་ཟེར་ཡོད་བ། འོ་དེ་དེ་རེད། དག་ཆ་ཁོ་རྒྱལ་པོ་མིང་ལ་དཔུང་ཀ་ཟེར། རྒྱལ་པོ་མིང་དེ། མངའ་ཁོངས་ལ་བཀའ་བཏང་ཐུབ་པ་དེ་ནི་ང་ཁོ་རང་གི་འབངས་མི་སེར་ལ་བཀའ་བཏང་ཐུབ་ཀྱི་ཡོད། ད་བཀའ་བཏང་ཡག་གི་ཐོབ་ཐང་ཡོད་པ་དེ་ནི། བཀའི་བཀོད་པ་བཀའི་བཀོད་པ་ཞེས་ནི་བཀའ་བཏང་ཐུབ་བཀའ་བཏང་ཡག་གི་ནུས་པ་ཡོད་པ་དེ་ནི་དཔུང་པ་སྐྱེས་ཟེར་བ་ཟེར། ཁོ་རང་གི་འབངས་མི་སེར་ལ་བཀའ་བཏང་ཡག་གི་ནུས་པ་དང་ཐོབ་ཐང་དང་ཡོད་པ་དེ་ནི་དཔུང་པ་སྐྱེས་ཟེར་བ་ཟེར། མ་སྐྱོབ་ཟེར་དེ་ཡག་པོ་འདུག་མི་ཉམ་ཆུང་ལ་མི་ཉམ་ཆུང་རྒྱལ་པོ་ཡག་པོ་བྱས་ན་མི་ཉམ་ཆུང་སྐྱོབ་ཀྱི་རེད་བ། རྒྱལ་པོ་ཡག་པོ་བྱས་ན་དཔེར་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་འདྲའི་འདྲ་བོ་ཡོད་པ་ཡིན་ན་མི་དམའ་བོ་སྐྱོ་བོ་སྐྱབས་ཐུབ་ཀྱི་འོ་ད་མ་སྐྱོབ་ཟེར་ལ་རེད། མི་ཉམ་ཆུང་དེ་ཚོ་ལ་ཕ་མ་ནང་བཞིན་བརྩེ་བས་སྐྱོང་ཐུབ་པ་ལ་བརྟེན་ནས་བརྩེ་བས་སྐྱོབ་ཐུབ་པ་ལ་བརྟེན་ནས་ཉམ་ཆུང་རྣམས་ལ་ཕ་མ་ནང་བཞིན་བརྩེ་བའི་སྒོ་ནས་བསྐྱང་ཐུབ་སྐྱོབ་ཐུབ་པ་ལ་བརྟེན་ནས་སྡུག་བསྔལ་ལས་སྐྱོབ་ཐུབ་པ་ལ་བརྟེན་ནས་དཀའ་ངལ་ལས་སྐྱོབ་ཐུབ་པ་ལ་བརྟེན་ནས་སྡུག་བསྔལ་ལས་སྐྱོབ་ཐུབ་པ་མེད་དཀའ་ངལ་ལས་སྐྱོབ་ཐུབ་པ་ལ་བརྟེན་ནས་མ་སྐྱོབ་ཟེར་བ་རེད་ལ། ས་སྤྱོད་ཟེར་བ། རང་གི་ས་གང་རང་ལ་མངའ་ཁོངས་ས་གང་ཡོད་པ་དེ་བེད་སྤྱོད་དང་ག་ས་ཚང་མ་སྤྱོད་པ་ཟེར་ན་བེད་སྤྱོད་བྱེད་ཐུབ་ཡ་སྤྱོད་པ་འོང་སྤྱོད་པ་བེད་སྤྱོད་བྱེད་དེ་ཡིན་ས་རེད། སྐྱེ་དགུའི་བདག་ཟེར་དུས་སྒང་ལ་མཆོག་དམན་ཀུན་གྱི་བདག་པོ། སྐྱེ་དགུ་ཟེར་མི་ལ་གོ་ཡ་ད་མི་ཚང་མ་མི་གི་སྤྱི་བཏང་ཁོ་རང་ང་ཚོ་མི་ཡི་གི་སྤྱི་མིང་འདྲ་བོ་རེད། སྐྱེ་དགུ་ཟེར་མཆོག་དམན་ཀུན་དང་རབ་འབྲིང་ཐ་གསུམ་ཚང་མ་གི་བདག་པོ་མི་ཐམས་ཅད་ཀྱི་གང་དེ་མི་འདྲ་སྐྱེ་བོ་རབ་འབྲིང་ཐ་གསུམ་ཚང་གི་མི་ཁོ་རང་གི་འབངས་མི་སེར་ནང་མི་རབ་ཡོད་རེད། སྐྱེ་བོ་རབ་ཡོད་རེད། སྐྱེ་བོ་འབྲིང་ཐ་མ་ཐམས་ཅད་ཀྱི་བདག་པོ་ཡིན་པ་དེ་ནི་སྐྱེ་དགུའི་བདག་ཟེར་ལབ་པ་རེད། ས་བདག་ཟེར་ན་ས་རྒྱལ་པོ་ལ་ས་མང་པོ་ཡོད་རེད། རྒྱལ་པོ་སའི་བདག་པོ་ས་བདག་ཟེར་ལབ་རེད། མི་དབང་ཟེར་མི་དབང་དང་མི་རྗེ་དོན་གཅིག་པ་གཅིག་རྐྱང་རེད། མི་དབང་དང་མི་རྗེ་དོན་ཚོ་དོན་དག་གཅིག་འདྲ་བོ་རེད། འདི་བར་དུ་ག་རེ་ཕྱིན་པ་ཟེར་ལབ་པ་ཡིན་ན་རྒྱལ་པོ་མིང་གི་རྣམ་གྲངས་ཡོད་ན་རྒྱལ་པོ་མངོན་བརྗོད་དེ་ཕྱིན་པ་རེད། ད་ལྔ་པ། བང་ཆེན། བང་ཆེན་གྱི་མིང་། བང་ཆེན་གྱི་མིང་ག་རེ་ཟེར། བང་ཆེན་ཟེར་ན་ག་རེ་ཟེར་ལབ་པ་ཡིན་ན་ཁྱེད་རང་ཚོ་ཨིན་ཇི་སྐད་ལ་མེ་སེན་ཇར་ཟེར་གྱི་ཡོད། ད་ང་ཚོ་ཨིན་ཇི་སྐད་ཏོག་ཙམ་བེད་སྤྱོད་བཏང་འགྲིག་གི་རེད། མེ་སེན་ཇར་ཟེར་བརྡ་བཏང་གི་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་ལོག་པར་རྩེད་འགྲན་སྐབས་ལ་མ་གི་རྩེད་ཐང་ནས་ཡར་ལ་ཕ་གི་རྩེད་མོ་གི་དེ་རྩེད་མོ་གི་ད་ཨང་ཀི་ཐོ་འགོད་བྱེད་མཁན་བར་དུ་ང་ཚོ་ག་ས་འདི་ཡར་ཡར་མར་སྐྱེལ་མཁན་མེ་སེན་ཇར་ཟེར་གྱི་ཡོད། འོ་དེ་ཕོ་ཉ་ཟེར་བརྡ་བཏང་མཁན་དང་ད་ལན་ལ་ཡར་མར་སྐྱེལ་མཁན་དེ་དེ་ཟེར་གྱི་ཡོད་རེད། འོ་དེ་གི་བང་ཆེན་གྱི་མིང་དེ་ག་རེ་འདུག་ཟེར་ལབ་པ་ཡིན་ན་ཚིག་རྐང་གཉིས་འདུག་ཕོ་ཉ། ཉེ་ན། བྱ་མ་རྟ། གཏམ་སྐྱེལ། འཕྲིན་སྐྱེལ། བང་ཆེན་མིང་། འོ་ཕོ་ཉ་ཟེར་འདུག་ཕོ་ཉ་ཟེར་དུས་ག་ཟེར་ན་ཆེད་མངགས་ཕན་ཚུན་ཡི་གེ་ཕན་ཚུན་ཡིག་ལན་སོགས་སྐྱེལ་མཁན་ལ། འོ་ཡིག་ལན་སོགས་སྐྱེལ་ལན་སོགས་སྐྱེལ་མཁན་མདོ་དེ་ཡི་གེ་དང་ལན་དང་སྐྱེལ་མཁན་སྔན་མ་བོད་ལ་ཡིན་པས་ན་སྦྲག་དེ་འདྲ་ཡོད་མ་རེད་པ། སྦྲག་སོང་སྦྲག་ཐོག་ལ་ཡོད་མ་བྱས་ཙང་ཕར་ལ་ཡི་གེ་སྐྱེལ་དགོས་ཡོད་ན་མི་སྐྱེལ་དགོས་ཡོད་ན་ལྷ་ས་དང་ག་པ་དང་དཔེར་ན་ཆ་བཞག་བོད་ཀྱི་རྒྱལ་ལྷ་ས་དང་ཉེ་འཁོར་གཞིས་ཀ་རྩེ་དང་དེ་ཚོ་འགྲོ་དགོས་ཀྱི་ཡོད་ན་མི་རང་འགྲོ་གི་ཡོད་རེད། འོ་དེ་དེ་ལ་ཕོ་ཉ་ཟེར་བ་རེད། ཉེ་ན། ཉ་ན་ཉེ། ར་ན་ད་ན། ན་ར་ན་ད་ར་ན་ད་ཨ་མཆོག་ན་དེ་རེད་བ། ད་པ་ཉེ་ན་ཉེ་ན་ཟེར་ལ་དེའི་ནང་ནས་ཀྱང་ག་ཟེར་ལབ་འདི་ན་བང་ཆེན་གྱི་ནང་ནས་ཀྱང་ནང་གསེས་ག་ཟེར་ལ་གཞན་གྱིས་པ་ག་ཟེར་ཁོ་ཇུས་གཏོགས་བྱས་ནས་མི་གཞན་པ་གི་རྒྱལ་པོ་ལ་ཁ་དེ་འདྲ་བཏང་གི་མི་འདུག་འོ་མི་གཞན་པ་གི་སྐད་ཆ་གསང་བའི་སྐད་ཆ། མི་གཞན་པ་གི་གསང་བའི་ཚིག་ག་ས་གསང་བའི་ཚིག་དེ་ཚོ་གསང་བའི་ཚིག་དེ་ཡོང་གི་རེད། འོ་དེ་འདྲའི་ཉན་མཁན་ཡིན་པ་ཡིན་ཙང་ཁོ་རང་གི་རྒྱལ་པོ་སྐྱོབ་པ་ཡ་ཆེད་དུ་ད་ཕ་ཆོས་མི་གི་གསང་བའི་སྐད་ཆ་བཤད་ཡ་དེ་འདྲ་ཡོང་གི་རེད། འོ་དེ་ཉན་མཁན་ཡིན་པ་ཙང་ཉེ་ན་ཟེར་ལ་ད་ཇུས་གཏོགས་བྱེད་འགྲོ་གི་ཡོད་ཀྱི་རེད། ད་རྒྱལ་ཡུལ་གྱི་རྒྱལ་པོ་ལ་གནོད་པ་བྱེད་འདུག་མི་འདུག་ད་བློན་པོ་བཏང་གི་ཡོད་ཀྱི་རེད། ད་བློན་པོ་ཁ་ཤས་ཕ་ཆོས་མི་དེ་ཚོ་རྒྱལ་པོ་ལ་གནོད་པ་སྐྱེལ་ཡ་གི་སྐད་ཆ་བཤད་ཀྱི་འདུག་མི་འདུག་གསང་བའི་སྒང་ནས་སྐད་ཆ་བཤད་ཀྱི་འདུག་མི་གསང་བའི་ཐོག་ནས་གྲོས་བྱེད་ཀྱི་འདུག་མི་འདུག་འོ་དེ་ལྟ་རྟོག་བྱས་ན་ཉེ་ན་ཟེར་བ་རེད་ལབ། ཡིན་ན་ཉེན་ཁ་ཉེན་ཉེ་ན་ཟེར་དུས་ཉེན་ཁ་ཉེན་དེ་རེད་བ། ཨ་མ་ད་ཨ་མཆོག་ཉན་ཉན་ཡག་དེ་རེད། བྱ་མ་རྟ་ཟེར་དུས་ད་མགྱོགས་པོ་ཞེ་པོ་ཅིག་བྱ་ཡང་མ་ཡིན་གི་རྟ་ཡང་མ་ཡིན་གི་འོ་མགྱོགས་པོ་མགྱོགས་པོ་འདུག་འཕྲིན་ཡི་གེ་སྐྱེལ་འགྲོ་བའི་སྐབས་ལ་བྱ་ག་ས་འདུག་ད་སོ་སྐྱེལ་བའི་སྐབས་ལ་ནམ་མཁའི་རྟ་དང་རྟ་ཕོ་རྟ་རྟ་ཕོ་དང་མགྱོགས་པོ་ནམ་མཁའི་རྟ་དང་བྱ་ནམ་མཁའི་ག་ས་ནམ་མཁའི་བྱ་དང་རྟ་ནང་བཞིན་རྒྱུག་འགྲོ་བ་གང་ཞིག་ལ་བྱ་ཡང་མ་ཡིན་གི་རྟ་ཡང་མ་ཡིན་གི་ཁོ་མི་རེད་བ། འོ་དེ་རྒྱུ་མཚན་དེ་དེ་ནི་འོ་བྱ་མ་རྟ་ཟེར་བ་རེད་ལབ། གཏམ་སྐྱེལ་ཟེར་ན་ཧ་མོ་མི་འདུག་གཏམ་བཟང་ངན་ག་རེ་ཡིན་ན་སྐྱེལ་མཁན་ལ་གཏམ་སྐྱེལ་ཟེར་བ་རེད་བ། གཏམ་རྒྱལ་ཟེར། འཕྲིན་རྒྱལ་ཟེར་དེ་ཡང་འཕྲིན་རྒྱལ་ཟེར་ཆེ་འདུག་ག་མདང་གཅིག་ཆེ་ཤེས། འཕྲིན་རྒྱལ་ཟེར་དུས་འདི་རེད། འཕྲིན་རྒྱལ་ཟེར་འདི་རེད། ག་རེ་མགོ། འཕྲིན་རྒྱལ་ཟེར་ན་ཡི་གེ་འཕྲིན་ཟེར་ན་ཡི་གེ་རེད་བ། འཕྲིན་ཟེར་ན་ཡི་གེ་རེད་བ། ཡི་གེ་སྐྱེལ་མཁན་འཕྲིན་རྒྱལ་ཟེར་ལབ་པ་རེད། བང་ཆེན་མིང་སོགས་དེ་བང་ཆེན་དེ་ལ་ག་ཟེར་ལབ་པ་ཡིན་ན། འདི་ག་ཟེར་འདི་ག་ཟེར། བང་ཆེན་གྱི་མིང་ཟེར་ཕོ་ཉ་ལ་ཟེར་བ་རེད་ལ། འོ་དེ་བང་ཆེན་ཟེར་འདི་ཟེར་བ་ར། འོ་དེ། མེ་སེན་ཇར་ཟེར་བ་འོ་དེ་བར་དུ་ཚར་བ་རེད། ད་དེ་གཞུག་དེ་ག་འདུག་ཟེར་ལབ་པ་ཡིན་ན་དྲུག་པ་དེ། ག་ཟེར་འདི་འདུག་ག་རེ་གསེར་གྱི་མིང་། འོ་གསེར་གྱི་མིང་། གསེར་གྱི་མིང་། གསེར་གྱི་མིང་ལ་ག་རེ་འདུག་ཟེར་ལབ་པ་ཡིན་ན་ད་གཟིགས་ཨ། དང་པོ་གསེར་གྱི་མིང་གི་རྣམ་གྲངས་ནང་ལ་ཕལ་ཆེར་ཤོག་འདི་ག་ཚིག་རྐང་གསུམ་འདུག་བ། ཚིག་རྐང་གསུམ། ས་མདའ། མདོག་བཟང་། ས་ལེ་སྦྲམ། རིན་ཆེན་དང་པོ་གངྒཱ། གངྒཱ་སྐྱེས། ཧེ་མ་རྫོང་མཆོག་གསེར་གྱི་མིང་། ས་མདའ། ས་ཡི་ཟླ་བ། ས་ཡི་ཟླ་བ། ས་མདའ་ཟེར་ན་ས་ཡི་ཟླ་བ་ཟེར་བ། ད་དཔེ་ང་ཚོ་བོད་པའི་གཏམ་དཔེ་ལ་གསེར་ས་འོག་ཏུ་ཡོད་འོད་ཡོད་ཀྱང་འོད་ནམ་མཁའ་ལ་ཁྱབ་ཟེར་བ་དེ་འདྲ་ཡོད་ཀྱི་རེད་བ། གསེར་ས་འོག་ལ་སྦས་བཞིན་པ་ཡིན་ན་འོད་དེ་ནམ་མཁའ་ལ་ཁྱབ་པ་དེ་བརྟག་དཔྱད་བཏང་ཡ་རེད། ཡོད་འདུག་མི་འདུག་གསེར་ས་འོག་ཏུ་ཡོད་ཟེར། ས་ཡི་འོག་ཏུ་ས་ཡི་ཟླ་བ་དེ་ས་ཡི་འོག་ཏུ་ཡོད་ཀྱང་འོད་ནམ་མཁའ་ལ་ཁྱབ་པ་ལྟ་བུ་ཟེར་བ། གསེར་དེ་ས་ཡི་འོག་ལ་སྦས་བཞག་པ་ཡིན་པ་ཡིན་ན་ཡང་ནམ་མཁའ་ལ་ཁྱབ་འགྲོ་གི་དེ་ནི་ས་ཡི་ཟླ་བ་ཟེར་བ་རེད་ལ། གསེར་གྱི་མིང་ལ། མདོག་བཟང་ཟེར་ན་ལས་མ་གང་པོ་ལས་སླ་པོ་འདུག་བ། མདོག་བཟང་པོ་གསེར་དེ་ད་མདོག་ཡག་ཤོས་འགྲོ་བ། གསེར་དེ་ཤིན་ཏུ་བཟང་པོ་དེ་གསེར་བཟང་མདོག་ཡག་ཤོས་བརྩི་བ་ད་མདོར་བསྡུ་བ་ཡིན་ན་རིན་པོ་ཆེ་ཁུངས་དང་ཡག་ཤོས་འགྲོ་བརྩི་གི་ཡོད། སྤྱིར་བཏང་སེར་པོ་འདྲ་བོ་ཞིག་འདུག་བ། ཡིན་མི་ཚང་མ་མདོག་ཡག་ཤོས་བརྩི་བ་རེད། མདོག་བཟང་ཟེར་ལབ་རེད། ས་ལེ་སྦྲམ་ཟེར་དུས་ང་ཁ་སང་ང་ཚོ་ས་ལེ་སྦྲམ་ནི་དེའི་ཁ་དོག་ཉམས་མི་འགྱུར། པ་སང་ཁ་སང་ནི་ས་སྐྱ་ལེགས་བཤད་ན་ཕྱི་མ་ཡིན་པ། ངས་ག་རེ་སྐབས་དེ་དུས་ག་རེ་ཟེར་གསེར་ནང་ནས་ཡག་ཤོས་གཅིག་ལ་ས་ལེ་སྦྲམ་ཟེར་གི་རེད། གསེར་གཅིག་གི་གསེར་བྱེ་བྲག་པ་གཅིག་མིང་རེད་ལ་ཡིན་པ། འོ་འདི་ནང་གསེར་བྱེ་དེ་ལྟ་བུ་ས་ལེ་སྦྲམ་དེ་མེ་ལ་བསྲེགས་པ་ཡིན་ན་བཅད་པ་ཡིན་ན་བརྡར་བ་ཡིན་ན་ཁོའི་ཁ་དོག་ཉམས་ཀྱི་ཡོད་མ་རེད་བ། མཁས་པ་དེ་ཚོ་ལ་ཡང་མཁས་པའི་མིང་ལ་ས་ལེ་སྦྲམ་དཔེ་བཞག་ཡོད་བ། འོ་དེ་ས་ལེ་གསེར་ཡག་ཤོས་གཅིག་མིང་རེད། རིན་ཆེན་དང་པོ་ད་ད་རང་རེད་པས། རིན་ཆེན་དང་པོ་བསམ་ས་གསེར། རིན་ཆེན་གཉིས་པ་དངུལ། རིན་ཆེན་དང་པོ་གསེར། རིན་ཆེན་གཉིས་པ་དངུལ་རེད། རིན་ཆེན་དང་པོ་ཡོད་མི་གཅིག་ཁྱོད་ང་ལ་རིན་ཆེན་དང་ང་རིན་ཆེན་དང་པོ་ལ་དགའ་བོ་ཡོད་ཟེར་ལབ་པ་ཡིན་ན། ལམ་སང་ཁོ་རང་མངོན་བརྗོད་ཤེས་མཁན་གཅིག་ག་ཟེར་ལབ་ན་གསེར་ལ་དགའ་བོ་ཡོད་ཟེར། དེ་མ་གཏོགས་ཧ་གོ་མ་སོང་། ང་རིན་ཆེན་དང་པོ་དགའ་བོ་ཡོད་ཟེར་ལབ་པ་ཡིན་ན་ག་རེ་དགའ་བོ་ཡོད་ཟེར་ཟེར་ཡིན། མངོན་བརྗོད་ཤེས་མཁན་གཅིག་ཙམ་ཧ་གོ་ཨམ་ཅོག་ཐོས་པའི་སྐབས་ལམ་སང་གསེར་ལ་དགའ་བོ་ཡོད་པ་བསྟན་གྱི་ཡོད་རེད། འོ་གསེར་ཟེར་རིན་ཆེན་དང་པོ་བྱེད། གངྒཱ་སྐྱེས། གསེར་གྱི་ཡུལ་གངྒཱ་དེ་གངྒཱ་ནས་སྐྱེས་པ་དེ་ད་མི་ཤེས། དེ་ས་ཆའི་མིང་ཡིན་གྱི་རེད། ག་བ་སྐྱེས་པའི་མི་ཤེས། ཆུ་མོ་གངྒཱ་ནས་ཡིན་གྱི་མ་རེད། གངྒཱ་ནས་སྐྱེས་པ་དེ་ནི་འོ་གངྒཱ་སྐྱེས་ཟེར་བ་རེད། ད་ཧེ་མ་རྫོང་། ཧེ་མ་རྫོང་མཆོག་ཧ་འགྲེང་བུ་ཧེ་མ། ཛ་ན་རོ་རྫོང་ང་རྫོང་མོ་ཆ་ན་རྫོང་ཟེར་ན་ཅི་ཅ་ལག་ཟེར་བ་ད། ཅ་ལག་རྒྱུ་ནོར་ཐམས་ཅད་ཀྱི་ནང་ནས་རྒྱུ་ནོར་དངོས་པོ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གསེར་ཡིན་པ་དེ་ནི་ཧེ་མ་རྫོང་། ཧེ་མ་རྫོང་ཧ་གོ་ཐལ་མོག་མི་འདུག་དངོས་པོ་ཐམས་ཅད་ཀྱི་རྒྱུ་ནོར་ཐམས་ཅད་ནང་ནས་ཡག་ཤོས་དེ་མཆོག་ཏུ་གྱུར་པ་དེ་གསེར་ཡིན་པ་ནི་ཧེ་མ་རྫོང་ཟེར་བ་རེད། འདི་བར་དུ་གསེར་གྱི་མིང་གི་རྣམ་གྲངས་དེ་ཚར་བ་བྱེད། ད་དེ་གཞུག་དེ་ག་རེ་འདུག་ཟེར་ལབ་པ་ཡིན་ན་གླང་ཆེན་གྱི་མིང་། གླང་ཆེན་གྱི་མིང་འདུག་གླང་ཆེན་ང་ཚོ་ནམ་རྒྱུན་མཐོང་བསྡད་ཡོད། གླང་ཆེན་ལ་མིང་གི་མངོན་བརྗོད་ག་ཚོད་འདུག་ཨ། ཚིག་རྐང་གསུམ་འདུག་ཨ། ལག་ལྡན། གཉིས་འཐུང་། སྨྱོ་འབུམ་ཅན། སོ་ལྡན་གཉིས་པོ་སོ་གཉིས་པ། དབྱུག་པའི་སྣ་ཅན་གླང་པོའི་མིང་། གླང་པོ་ཆེ་ལ་མིང་གི་རྣམ་གྲངས་དྲུག་བདུན་ཞིག་འདུག་བ། ད་ལག་ལྡན་ལག་ག་ལག་ལ་ད་ད་ནས་ལག་ལྡན་ལག་པ་སྤྱིར་བཏང་ལག་ལྡན་ཟེར་ལག་པ་ཡོད་པ་ཟེར་བ་རེད་བ། གླང་ཆེན་ལ་ལག་ལྡན་ག་བཏགས་པ། གླང་ཆེན་གྱི་སྣ་དེ་ལག་པ་དང་འདྲ་བའི་ལས་ཀ་བེད་སྤྱོད་བྱེད་འདུག་བ། གླང་ཆེན་གྱི་སྣ་དེ་ཁོ་རང་གི་ལག་པ་མིའི་གི་ལག་པ་ནས་ཁོའི་སྣ་དེ་ལས་སྣ་བུག་དེ་ལས་ཀ་བྱེད་འདུག་འོ་དེ་ལག་ལྡན་ཟེར་ལ་ཧ་གོ་མ་བྱུང་། གླང་ཆེན་ལ་ལག་ལྡན་ལབ་རྒྱུ་མཚན་གླང་ཆེན་གྱི་སྣ་ནི་ལག་པ་དང་འདྲ་བར་ལག་པ་དང་འདྲ་བར་བེད་སྤྱོད་བྱེད་ཐུབ་ཡོད་པ་དེ་ནི་གླང་ཆེན་གྱི་སྣ་དེ་མིའི་ལག་པ་དང་འདྲ་བར་བེད་སྤྱོད་བྱེད་ཐུབ་ཡོད་པ་དེ་ནི་ལག་ལྡན་ལབ་པ་རེད་ལ། གཉིས་འཐུང་ཟེར་ཧ་མ་གོ་དང་ཕར་སྣ་བུག་དེ་གི་ཆུ་ལེན་དེ་ཁ་ནང་བླུགས་དང་གཉིས་ཐེངས་གཉིས་འཐུང་དང་དང་པོ་ཆུ་ལེན་དུས་སྒང་ལ་ཕར་ཆུ་ནང་སྣ་བུག་དེ་ཕར་ཆུ་ནང་བླུགས་དེ་ཁ་ནང་བླུགས་དང་གཉིས་འཐུང་ཟེར་ལབ་རེད། སྨྱོ་འབུམ་ཅན་ཟེར་དུས་ང་གླང་པོ་ཆེ་གི་འདི་ག་གླང་པོ་ཆེའི་མགོའི་སྟེང་ལ་ཤ་རྡོག་རྡོག་ཞིག་འདུག་བ། ཤ་རྡོག་རྡོག་ཤ་རྡོག་རྡོག་དེ་བུད་མེད་ཀྱི་ནུ་མ། བུད་མེད་ཀྱི་ནུ་མ་དང་འདྲ་བོ་ཡོད་པ་དེ་ནི་སྨྱོ་འབུམ་ལབ་པ་རེད་ལ། སྨྱོ་འབུམ་ཟེར་ན་གླང་པོ་ཆེ་གི་མགོའི་སྟེང་ལ་ཤ་རྡོག་རྡོག་འདུག་བ། ཤ་རྡོག་རྡོག་དེ་གི་བཟོ་ལྟ་ག་འདྲ་སོང་བུད་མེད་ཀྱི་ནུ་མ་དང་འདྲ་བ་དེ་ནི་སྨྱོ་འབུམ་ཅན་ཟེར་བ་རེད་ཟེར་ལ་རེད། སོ་ལྡན་ཟེར་གླང་པོ་ཆེ་ལ་མཆེ་བ་འདུག་བ། མཆེ་བ། གླང་པོ་ཆེ་སོ་མཆེ་བ་དང་སོ་དང་མཆེ་བ་དང་ལྡན། གླང་ཆེན་ལ་སོ་ཡི་མཆེ་བ་དང་ལྡན་པ་ཡིན་པས་ནི་སོ་ལྡན་ལབ་རེད་ལབ་རེད། གཉིས་པོ་ཟེར་ད་འདི་ག་རེ་མི་ཤེས་ལོ་རྒྱུས་བཤད་ཡོད་ཀྱི་རེད་བ། གླང་ཆེན་གྱི་ཕ་ཉི་མ་ཡིན་པ་ལ་བརྟེན་ནས་གྲགས་པ་རེད་ལ། གཉིས་པོ་ཉི་མའི་བུ། གླང་ཆེན་གྱི་ཕ་ཉི་མ་རེད་ལ། གླང་ཆེན་གྱི་ཕ་གླང་ཆེན་ཁོ་ཉི་མ་ཡོང་ཡོད་མ་རེད་བ། ཡང་ལོ་རྒྱུས་བཤད་ཡོད་ཀྱི་རེད་བ། ད་ངས་བཤད་མེད་དེ་ལོ་རྒྱུས་དེ། སོ་གཉིས་པ་ཟེར་དུས་བ་སོ་གཉིས་སོ་དཀར་པོ་གཉིས་ཡོང་དོ། བ་སོ་གླང་ཆེན་མཆེ་བ་གཉིས་ཡོང་དོ། སོ་གཉིས་པ་མཆེ་བ་གཉིས་ཡོང་དོ། འོ་དེ་དཀར་པོ་གཉིས་ཡོང་དོ། མཆེ་བ་བ་སོ་ཟེར་དེ་རོ། མཆེ་བ་ཤིན་ཏུ་རིང་པོ་གཉིས་ཡོད་པ་གཉིས་ལྡན་ཟེར་ལབ་རེད། དབྱུག་པའི་སྣ་ཅན། དབྱུག་པའི་སྣ་ཅན་ཟེར་ཧ་གོ་མ། དབྱུག་པ་ཟེར་རྒྱུག་པ་རེད་བ། ཁོ་རང་གི་སྣ་དེ་དབྱུག་པ་རྒྱུག་པ་དང་འདྲ་བ་དེ་ནི་དབྱུག་པའི་སྣ་ཅན་ཟེར་ལབ་རེད། གླང་པོ་ཆེའི་མིང་འོ་དེ་འདྲ་རེད། ད་དེ་ཤུགས་དེ་ལ་བརྒྱད་པ་དེ་གྲོགས་པོའི་མིང་དོ། བརྒྱད་པ་དེ་གྲོགས་པོའི་མིང་། བརྒྱད་པ་དེ་ང་ཚོ་གྲོགས་པོ་ནམ་རྒྱུན་ང་ཚོ་གྲོགས་པོ་གྲོགས་པོ་ཟེར་ཡོད། ཁོ་ངའི་གྲོགས་པོ་ཡིན། ཁོའི་གྲོགས་པོ། འོ་དེ་ལ་མིང་གི་རྣམ་གྲངས། གྲོགས་པོ་ལ་མིང་གི་རྣམ་གྲངས་ག་རེ་འདུག་ཅེས་གཟིགས་ཨ། གྲོགས་པོ་ལ་མིང་གི་རྣམ་གྲངས་ག་རེ་ཟེར་ལབ་པ་ཡིན་ན། གྲོགས་པོ་ལ་མིང་གི་རྣམ་གྲངས་འདི་ན་མི་འདུག་མི་འདུག་ག་ས། ཚིག་རྐང་གཉིས་མ་མི་འདུག་ཡིད་གཅུགས། མཛའ་བཤེས། འཁོན་མེད། རྫུན། གྲོགས་པོ། གྲོགས་པོ་བློ་ཉེ། རང་ཕྱོགས་མིང་། འོ་དེ་གྲོགས་པོའི་མིང་གི་རྣམ་གྲངས་ལ་དང་པོ་ག་རེ་འདུག་ལབ་པ་ཡིན་ན་ཡིད་གཅུགས། མཛའ་བའམ་ཡིད་མཐུན་པ་ཅིག་ལ་སེམས་མཐུན་པ་ཅིག་ལ་ཡིད་གཅུགས་ཟེར་བ་རེད། སེམས་མཐུན་པ་ཅིག་ལ་ཡིད་གཅུགས་ཟེར་བ་རེད། མཛའ་བཤེས་ཟེར་དུས་གང་ཡིན་པ་སྙིང་དང་ཉེ་བའི་རང་རྒྱལ་པོ་ཁ་སང་ང་ཚོ་བཤེས་པའི་སྤྲིངས་ཡིག་ལ་མཛའ་བཤེས་ཟེར་དུས་ཡོང་རུང་ཡིན་པ། རྒྱལ་པོ་བདེ་སྤྱོད་བཟང་པོ། རྒྱལ་པོ་ཤཱཀྱ་ཐུབ་པ་རང་གི་མཛའ་བཤེས། རང་གི་མཛའ་བཤེས། སློབ་དཔོན་ཀླུ་སྒྲུབ་རང་གི་མཛའ་བཤེས་བདེ་སྤྱོད་བཟང་པོ་ལ་སྤྲིངས་པ་ཡིན་ན་མཛའ་བཤེས་བཤེས་པའི་སྤྲིངས་ཡིག་ཟེར་ཡོད། མཛའ་བཤེས་ཟེར་གྲོགས་པོ་གོ་ཡོད་པ། ད་ཁ་ནང་འཁོན་ན་འཁོན་མ་འཁོན་མེད་རྫུན་ཟེར་དང་། འཁོན་མེད་འཁོན་མེད་རྫུན་ཟེར་དུས་ག་ལ་འཁོན་འཛིན་མེད་པ། ཁོ་གཉིས་གྲོགས་པོ་ཡིན་དུས་ག་དུས་ཡིན་ན་མང་ཆེ་འཆམ་པོ་ཡོང་དགོས་རེད་བ། རྒྱབ་འདྲེ་རྒྱབ་གི་མ་རེད་བ། འོ་འཁོན་འོ་དེ་འཁོན་འཛིན་སོགས་མེད་པ་ལ་རྒྱབ་འདྲེ་མ་ཤོར་བ་དེ་ནི་འཁོན་མེད་རྫུན་ཟེར་བ་ཟེར་རེད། ད་གྲོགས་པོ་ནི་གྲོགས་པོ་རང་རེད། འོ་ཕན་ཚུན་བློ་མཐུན་པ་ཅིག་ལ་གྲོགས་པོ་ཟེར་བ་རེད་ཟེར་ལ། བློ་ཉེ་ཟེར་ཕན་ཚུན་བློ་ཉེ་བོ་ཅིག་ལ་བློ་ཉེ་ཟེར་བ་རེད་ལབ་རེད། འོ་དེ་ག་ས་འདི་བར་དུ་ཚར་བ་བྱེད། རང་ཕྱོགས་མིང་བྱེད། འོ་འདི་བར་དུ་རང་ཕྱོགས་མིང་། འདི་བར་དུ་གྲོགས་པོའི་མིང་གི་རྣམ་གྲངས་ཧ་གོ་ཞིག་ད་དེ་རིང་གི་བསླབ་ཡག་གི་ཐ་མ་ཡང་ན་ད་མངོན་བརྗོད་ཐ་མ་དེ་ཆགས་འགྲོ་གི་རེད། ད་འདི་མངོན་བརྗོད་མང་ཆེ་བསླབ་ཡོད། ད་ངས་པར་བཟོ་བྱས་ནས་ཀྱང་འགྲེལ་བཤད་ཨའུ་ཙི་ཡག་ཐག་ཆོད་བརྒྱབ་ཡོད་རེད། ཀྱང་ཀློག་དེབ་ནང་གཟིགས་ཕལ་ཆེར་ཕལ་ཆེར་ཡང་མང་ཆེ་ཆད་ཡོད་མ་རེད། མང་ཆེ་བསླབ་ཡོད་རེད། ད་བླུན་པོའི་མིང་། རྒྱལ་པོ་བླུན་པོ་ཟེར། ད་མི་བླུན་པོ་ཟེར་ཚིག་ཁོ་རང་ལོགས་རེད། ད་བ་ལ་ལ་ཞབས་ཀྱུ་བླུ་ན་བླུན་པོ་ཟེར་འདུག་རྒྱལ་པོ་བླུན་པོ་ཟེར་འདུག་རྒྱལ་པོ་བླུན་པོ། རྒྱལ་པོ་གི་བླུན་པོའི་མིང་གི་རྣམ་གྲངས་ག་རེ་འདུག་གཟིགས་ཨ། རྒྱལ་པོ་བླུན་པོའི་མིང་གི་རྣམ་གྲངས་ག་རེ་འདུག་ཟེར་ལབ་པ་ཡིན་ན། འདི་ནང་ལ་ཚིག་རྐང་གཉིས་ཡོད། ཚིག་རྐང་གཉིས། ཚིག་རྐང་གཉིས་མ་ནོར། བཀའ་གྲོས། ཀ་ས་བཀའ་དབང་གྲོ་སྣོད་མདུན་ན་འདོན་ཟེར་དོ། བཀའ་དབང་གྲོ་སྣོད་མདུན་ན་འདོན། ཆིང་སང་སྣ་ཆེན་བླུན་པོའི་མིང་ཟེར་དོ། ཆིང་སང་དོ། བཀའ་དབང་གྲོ་སྣོད་མདུན་ན་འདོན། ཆིང་སང་སྣ་ཆེན་བླུན་པོའི་མིང་། ད་དང་པོ་བཀའ་དབང་ཟེར་དོ། རྒྱལ་པོ་བཀའ་ལ་བརྟེན་ནས། རྒྱལ་པོ་བཀའ་ལ་བརྟེན་ནས་འབངས་མི་སེར་ཐམས་ཅད་ལ་དབང་བསྒྱུར་བྱེད་པ་དེ་ཡག་པོ་འདུག་རྒྱལ་པོ་བཀའ་བཏང་བ་ལ་བརྟེན་ནས་བླུན་པོ་དེ་གིས་འབངས་མི་སེར་ལ་དབང་བསྒྱུར་ཐུབ་ཀྱི་ཡོད་པ་བརྟེན་ནས། འོ་དེ་ཀ་ས་བཀའ་དབང་ཟེར་ལབ་རེད་ལབ་རེད། རྒྱལ་པོ་བཀའ་ལ་བརྟེན་ནས་འབངས་ཀ་ས་འབངས་ལ་དབང་བསྒྱུར་བྱེད་ཐུབ་ཡོད་པ་བརྟེན་ནས། ཁོ་རང་གི་ད་ཁོ་རང་གི་བཀའ་བཏང་ཐུབ་ཡོད་པ་བརྟེན་ནས་དབང་བསྒྱུར་བཀའ་དབང་ལབ་རེད་ལབ། གྲོ་སྣོད། ཀ་ར་ཏ་ཊ་ན་གྲོ་ཟེར་གྲོས་བསྡུར་ཟེར་བ་ས་ནི་གྲོས། རྒྱལ་པོ་གི་གྲོས་བསྡུར་བྱེད་ས་གི་རྒྱལ་པོ་གི་གྲོས་བསྡུར་བྱེད་ས་གཙོ་བོ་དེ་ཡིན་པ་ལ་བརྟེན་ནས། གྲོ་སྣོད་ཟེར། སྣོད་ཟེར་ཅི་ན་གྲོས་བསྡུར་བྱེད་ས་གི་སྣོད་ཟེར། ད་སྙིང་རྗེ་པོ་འདུག་རྒྱལ་པོ་ཁོ་རང་རྒྱལ་པོ་གི་བྱ་བ་བྱེད་གྲོས་བསྡུར་བྱེད་ས་གི་སྣོད། རྒྱལ་པོ་ཁོ་རང་ལས་ཀ་ག་རེ་བྱེད་དགོས་པ་ཡིན་ན་ཡང་གྲོས་བསྡུར་བྱེད་ས་གི་གཙོ་བོ་དེ་ཡིན་པ་ལ་བརྟེན་ནས་གྲོ་སྣོད་ཟེར་ལབ་རེད་ལབ། མདུན་ན་འདོན། མདུན་ཟེར་ན་རྒྱབ་མདུན་ཟེར་དེ་རེད་བ། མདུན་ན་འདོན་ཟེར་བླུན་པོ་གི་གླུ་ག་ཟེར། རྒྱལ་པོ་མདུན་དུ་གྲོས་འདོན་པ་ལ་བརྟེན་ནས། གྲོས་འདོན་པ་གྲོས་འདོན་པ་གྲོས་འདོན་པ་ཟེར་ན་གྲོས་བསྡུར་འདི་བྱས་གྲོས་འདོན་པ་དེ་ནི་ག་ས་འདི་མདུན་ན་འདོན་ཟེར་བ་ཟེར། ད་དེ་མིན་པ་བྱས་འདི་ལབ་ན་འགྲིག་རེད། མདུན་ན་འདོན་ཟེར་བའི་སྐབས་ལ་རྒྱལ་པོ་གི་བླུན་པོ་དེ་རྒྱལ་པོ་མདུན་ལ་ད་ཡི་གེ་ལ་སོགས་པ་ཀློག་གི་རེད་བ། འབངས་མི་སེར་གྱི་དེ་སྙན་ཞུ་དེ་འདྲ་ཡོད་པ་ཡིན་ན་རྒྱལ་པོ་ཀློག་འོ་དེ་མདུན་ན་འདོན་ཟེར་གོ་ན་འགྲིག་འདུག་ཕ་ཡི་བཏགས་ཕྱ་གུ་ཕྱི་ང་ཕྱིང་ས་ང་ཕྱིང་སང་ཟེར་ན་རྒྱལ་པོ་བཀའ་ཕྱི་རུ་དྲིལ་བསྒྲགས། རྒྱལ་པོ་བཀའ་གནང་གནང་བ་དེ་ཕྱི་ལ་དྲིལ་བསྒྲགས་བྱེད་མཁན་ཡིན་པ་དེ་ནི་འོ་ཕྱིང་སང་ལབ་རེད། ཕ་ཡི་བཏགས་ཕྱ་གུ་ཕྱི་ང་ཕྱིང་ས་ང་ས་ཡ་དེ་རྒྱལ་པོ་གི་བཀའ་ཕྱི་རུ་དྲིལ་བསྒྲགས་བྱེད་མཁན་ཡིན་པ། གསལ་བསྒྲགས་བྱེད་མཁན་ཡིན་པ་ལ་བརྟེན་ནས་ག་ས་ལབ་པ་ཡིན་ན་ཕྱིང་སང་ལབ་རེད། ས་ན་བཏགས་སྣ་ཆ་འགྲེང་བུ་སྣ་ཆེན་ས་རྒྱུ་བླུན་པོ་གི་མིང་གི་ནས། དབང་ཆེན་པོ་ཡོད་མཁན་ཅིག་ལ་སྣ་ཆེན་པོ་སྐད་ཆ་མ་ཅིག་ན་ས་ན་བཏགས་སྣ་དང་དབང་ཆེན་པོ་ཡོད་མཁན་ཅིག་ལ་དབང་ཆ་ཆེན་པོ་ཡོད་མཁན་ཅིག་ལ་སྣ་ཆེན་ཟེར་བ་རེད་ལ་རེད། རྒྱལ་པོ་གི་བླུན་པོ་ནང་བླུན་པོ་གཙོ་བོ་དེ་ལ་སྣ་ཆེན་ཟེར་ཡོད་པ་ཡིན་ན་བླུན་པོ་དེ་དབང་ཆ་ཆེན་པོ་ཡོད་པ་ལ་བརྟེན་ནས་སྣ་ཆེན་ཟེར་བ་རེད། འདི་བར་དུ་མངོན་བརྗོད་དེ་ལེགས་པར་གྲུབ་པ་རེད། ད་གོང་དུ་ཞུས་པ་ནང་བཞིན་ཁྱེད་རང་ཚོའི་ནང་ལ་ཀློག་དེབ་ནང་གི་མངོན་བརྗོད་མང་ཆེ་གི་ངས་ལྷག་ཆད་མེད་པར་བསླབས་ཡོད་རེད། ལྷག་ཆད་མེད་པར་བསླབས་ཡོད་རེད། ད་ཡང་དེ་ནང་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན། མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན་ཡང་ཁྱེད་རང་ཚོ་སྐད་ཆ་དྲིས་འགྲིག་གི་རེད། མ་མཁྱེན་པ་ཡོད་པའི་དབང་དུ་བཏང་སོང་ན་ཡང་དོ་སྣང་དེ་འདྲ་ཡོད་པ་ཡིན་ན་བུ་མོ་གཅིག་སྐད་ཆ་དྲིས་ཀྱི་འདུག་གཅིག་གཉིས་མ་གཏོགས་ཡོང་གི་མི་འདུག་ཨོ་སྐད་ཆ་དྲིས་ན་ཡག་པོ་རེད། སྐད་ཆ་དྲིས་ན་དགའ་བོ་འདུག་ར། བུ་མོ་གཅིག་གིས་མདང་རྒན་ལགས་འདི་རྒན་ལགས་ཁྱེད་རང་གིས་ལབ་ཡ་བྱུང་མ་སོང་སྐད་ཆ་དྲིས་འདུག་ང་དགའ་བོ་བྱུང་སོང་། བྱས་ཙང་ཁྱེད་ཚོ་མ་མཁྱེན་འདུག་ན་ཚུར་ལ་སྐད་ཆ་དྲིས་རོགས་གནང་ཞུ། འདི་མཚམས་འཇོག་ཞུ་ཡིན། ཐུགས་རྗེ་ཆེ།